ལྷན་རྒྱས་སྐུ་ཁམས་བཟང་། ད་ང་ད་ལྟ་ལྡི་ལི་ལ་སླེབས་ཚར་ཡིན། ཨ་ནི་རུམ་ལ་བསྡད་ཡོད། ད་ད་ལྟ་ཏིས་རྗེས་ལ་ཨ་ནི་ཕྱི་ལོགས་ལ་ཅིག་འགྲོ་ཡིན་པ། ཞོགས་ཇ་ཅིག་བཏུང་། ཨ་ནི་ཕྱི་ལོགས་ལ་ཕྱུ་པ་རེ་ཇ་བཏང་འགྲོ་ཡིན། རྣམ་པ་ཚོར་སྟོན་སྟོན་བྱེད་གོ། ལགས་སོ། ད་ཁ་ལག་ཟ་འགྲོ་འདོད་ཡོད། ཞོགས་ཇ་བཏུང་ག་འགྲོ་འདོད་ཡོད། གྲོགས་ཏོག་ཟེར། Pancake. Pancake. आलू शाक खाना। Oh, thank you, ma'am. ཇེམ་ཅིག་སྒོ་ང་། ཝ་སི་པེ་ཤལ་མ་རེད། ང་དེ་ང་ཚོ་ཚང་མ་དུག་ལོག་བརྗེ་ལེ་ཡིན་པ་དེ་ལ། རུམ་ནང་ལོགས་ལ་ཡོད་ཚ་བ་འདུག་ད་ར་ཡ། ཕྱི་ལོགས་ཚ་ཚོ་ཡོད་རེད་བསམ་སྟ། ཕྱི་ལོགས་ལ་ཡོད་གྲང་མོ་འདུག་ཨ་མ། དུག་ལོག་བརྗེ་ལེ་ང་ཚང་མ་དེ། དུག་ལོག་བརྗེ་བརྗེ་ཡིན་ད། ང་ཡི་དུག་ལོག་བརྗེ་ཡིན་པ་དེ་ཐུག་བ་དེ་གྱོན། ཨ་ཡོ་ལགས་སོ། དེ་ཕྱུ་པ་རེ་ཇ་བཏང་ལེ་ཆུ། དེ་ཨ་ཆུ་ཡ། दीदी का एक नया प्लेट आ रही है, सैंपल का है, परसों देना है। हाँ मिस्टर भैया। དེ་སྙིང་རྗེ་མོ་འདུག་ནོ། ये लो, बाकी बना दो। सैंपल का सेम बनाना है ना? དེ་ཞིག་ཆུ་ཟེར། དེ་ཧ་འདི་སྙིང་རྗེ་འདུག་ཨ་ནི་འདི་སྙིང་རྗེ་འདུག་ཡིན་ན་འདི་སྙིང་རྗེ་མོ་འདུག་དང་པོ་ནས་གཅིག་བཏང་། ད་ང་ཚོ་ཐ་ཀ་ལི་ལ་ཁ་ལག་ཟ་ལེ་ཡིན། ཉིན་གུང་གི་ཁ་ལག་ཟ་ལེ་ཡིན་པ། ཨ་ནི་ཕྱུ་པ་བཟོས་ད་ཚང་མ་ཕྱུ་པ་བཙེམ་མེ་ཚང་མ་བཞག་སོང་ཡིན་ར་ཕ་གི་ལ་ཡ། ཨ་ནི་སང་ཉིན་ལས་ཀ་ཤོར་ལ་ཟ། འོ་འདི་ད་ང་ཚོ་ལས་ཀ་ཚང་མ་ལས་ཀ་ཕྱེད་ཀ་རོ་ཞིག་ཚར་སོང་ར། འོ་འདི་གི་དེ་ལ་ཁ་ལག་ཅིག་ཟ། ཨ་ནི་ཡང་གོ་འགྲོ་གོ་དོ་ཅིག་བསྟན་ཡིན། ཡ་ཡ། ཝ་ང་ཚོ་ཁ་ལག་ལས་སོ། ཐ་ལི། ཐ་ལི་ར། བསྟན་འཛིན་པད་མ་ཐ་ཀ་ལི། ཐ་ཀ་ལི། ཀ་རེ་ལ་རེད། འདི་ཀ་རེ་ལ། འདི་མུ་ལ། དེ་ང་ཚོ། འདི་ཆེ་ཡོད་རེད་ར་ཡ། ཆེ་ལས་ཤི་སྙིང་རྗེ། དེ་ཅེ་ཟ་མེད་ཀྱི་ཞིམ་པོ་ཡོད་མར་ཤི་མེ་ལོ་རེད། མར་ཤི་མེ་ལོ། དེ་ང་ཚོ་ཨའི་སི་དེ་ཟ་ལེ་ད་དེ་གཙོ་བོ་དེ། གང་ཅིག་དང་འོ་འདི་ཟ་ལེ། ཨའི་སི། དེ་འདུག་གི་པས་དང་མོ་དེ་དེ་ཆུ་རུ་དེ། ཨ་མོ་སྙིང་རྗེ་བ་ཡིན་ཟེར། དེ་འདྲ་འདྲ་བ་ད། འོ་མ། ཀོལ་ཀོ་ཧྥི། ཀོལ་ཀོ་ཧྥི་དེ། Hazelnut boba. ཨ་མ་དེ་སྙིང་རྗེ། Strawberry sandwich. Strawberry sandwich. ཐོབ་ཐང་སྙིང་རྗེ་མོ་འདུག་དེ། Heart shape པུ་ར་པུ་ར་shape. ག་འདི་ག་འདི་སྙིང་རྗེ་མོ་ཤེབ། ཤེབ་ད་དེ་ཤེབ། ག་མ་ད་དེ། འདི་སྙིང་རྗེ་མོ་འདུག་དེ་འདི་བས་འདུག་ཧེ་ཛལ་ནཊ། Heart black black ནང་ལོགས་བོ་བ་ལུག་ཤུ་རེད། པར་ཡང་ནང་ཚོ། ཞིམ་པོ་དེ་པད་མ། ངས་དེ་སི་ཊར་རེད། ད་གི་ཡ་ལས་ཀ་ཚང་མ་ཚར་ནས་ནི་རུམ་ནང་ལ་འགྲོ། ཨ་ནི་ཏིས་རེ་སི་བྱིན་པ་ང་ཚོ་གི་ད་ང་ཚོ་ད་ལྟ་ཀམ་ལ་ནང་ང་འདྲེ་ར། ཀམ་ལ་ནང་ང་པད་མ་ཡ་ཤོ་པིང་བྱེད་འོས་ལ་སོང་འདི་ཡ། པད་མ་ཉོ་ཆ་མང་པོ་ཞིག་རྒྱག་འོས་ལ་སོང་འདི། ཀམ་ལ་ན་གར་སླེབས་སོང་། ཀམ་ལ་ན་གར་ད་ང་ཚོ་འགྲོ་དེ། ཞིམ་པོ་སྐྲ་འོས་སོང་། དེ་ཕོན་ཀ་བར་དེ་དོ། དེ་རེད་འདུག་དེ། ཤིང་ཆུང་འདུག་དེ། ད་13་ཀ་དེ་ཁ་ན་བ་ཡ་13། སྙིང་རྗེ་ཁྲལ་འདུག་ད། ཁྱོད་ཚོ་བུ་མོ་ཁྱོད་ཚོ་འདི་སྐྱེས་རེད། 13་རེད་ད། ཕོན་ཀ་བར་ཉོ་དགོས་བསམ་སྟེ་ར་ཡ། ཡང་ཕོན་ཀ་བར་མང་ཆེ་ཞིག་རྡོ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 ག་རུ་ཡ། འོ་འདི་གི་ཉོས་མེད། བུ་མོ་སུས་ན། ཅ་ཅར་ག་རེ་ག་རེ། ཨ་ནི་ཀིའུཊ་འགྲོ་གོ། འདི་གང་དེ་མ་ཡོད་རེད། དེ་འདུག་ཞིམ་པ། ཀ་བར་དུ་དང་སྙིང་རྗེ་དྲན་འདུག་གོ། ཨ་མ་འདི་སྙིང་རྗེ་ལ། མི་ནི་སོ་ལིས་མི་ནི་སོ། སུ་ཏྲི་སྙིང་རྗེ་མོ་འདུག་འོ་མ་ས་ཤི་བཏང་ཡོད། ཐོག་མ་དེ་ན། འདི་ཡག་པོ་མི་འདུག་དེ་འདི་ཡིན། ཞྭ་མོ་ཡི་ལེན་པོ་འདི་ར་ཁོང་ཚོ་ང་ཚོ་ལེན་པོ་བྱས་མེད་ཞྭ་མོ་འདི། ཅ་ལག་འདྲ་མི་འདྲ་ཟ་ན་བ་18་ཚང་མ་འདུག་འདི་ནིའུ་ཡོག་ཨ་ནི་མོག་མོག་འདྲ་མི་འདུག་ད་སྒྲོལ་མ་ཨ་ནི་མོག་མོག་ཟ་མེད་ཚང་མ་ཡོད་ཟ་མེད། ཡིན་ན་ཡིན་ན། དེ། ཁ་ཆུ་ཧང་གོ་ཚང་མ་བཟོས་ཏེ། ཧང་གོ་ཚང་མ་བཟོས། མི་མོ་ཞིག་ཤ། ये भी हो जाएगा। ये भी हो जाएगा। नहीं, छोटा नहीं है ना, इसलिए नहीं तो। स्टाइल है, स्टाइल। और थोड़ा रफ लगना चाहिए, गंदा होने से रफ लगता है ना। तो गंदा होने से शू खराब भी हो जाता है, ऐसे खराब नहीं हो रहा है। छोटा नहीं है ना, इसलिए। शूज खराब नहीं होता। ཨ་མ་ཁྱེད་ཡིན་རེད་ཁྱོད། ཁོ་ལ་སྙིང་རྗེ་ཆེ། ཨ་མ་ཁྱོད་སྙིང་རྗེ་རེད་ད། འདི་པུ་ར་པུ་ར་ཡིན་ཁྱོད་ཡིན་ན། འདི་པུ་ར་འདྲ་པ་ཡིན་ཏེ། ཨ་ལེ་ཧང་གོ་ཀྲུག་མ་ར། འདི་ཚོ། ཆེ་རེད། གུ་མ་ཚུར་ལ། कितना है भैया? 699 किट। ये 598 का है। 598 दो। ཁ་གཙང་མ་ཆེ་དེ་ཡག་པོ་ཆེ་དེ། ये रहा, फुल डिस्प्ले। ཕྱུ་པ་བ་ལ་གྱོན་ཧི་རེ་ཡག་པོ་ཞིག་ལྟ་འོ་སོང་ཟེར་མི་འདུག་ཡ། དེ་རང་མ་སི། ཤེས་ཚོ་མ་ལུང་མ་ས། འདི་རློན་པ་ཟེར་མེད། ང་ཚོ་ཀམ་ལ་ན་གར་ནས་མར་སླེབས་ཡིན། ད་དགའ་རོགས་ཚོས་རེད་ཤག་འདི་ག་རེ། ང་ཚོ་རྡ་རམ་ས་ལ་ལོག་འགྲོ་ཡ་རེད་ད། དགོང་དག་ཆུ་ཚོད་7་པ་ལ་བྷ་སི་ར། ལགས་སོ། ཨ་ནི་ང་རྡ་རམ་ས་ལ་ལ་བདེ་པོ་བྱས་ནས་འབྱོར་སོང་། ཨ་ནི་དེ་རིང་ཞོགས་པ་ང་ལས་ཀ་འགྲོ་ཡིན་པ། ཨ་ནི་ད་ལྟ་ང་ལས་ཀ་ནས་སླེབས་ཚར་ཟིན། ཨ་ནི་ད་ལྟ་ཏིས་ཅིག་ལ་ང་ཅི་ཀིན་སུབ་ཅིག་བཟོས་ཡིན་པ། ཨ་ནི་ཏིས་ཆམ་པ་རྒྱག་དེ་ཞུ་ཡ་ཅི་ཀིན་སུབ་དེ་བཏུང་དགོས་བསམ་ས། ཁ་སང་ང་ལོ་གསར་མ་འགྲོ་སྔོན་ལ་ཡ་དེ་ག་རེ་གནམ་གཤིས་དཔེ་གྲང་མོ་འདུག་ད་ར། ད་ལྟ་ཏིས་གནམ་གཤིས་ཚ་རུ་འགྲོ་ཞུ་ཡ། ད་ད་ལྟ་གནམ་གཤིས་གྲང་མོ་འདུག་ར། ཡིན་ནའི་ཁ་སང་བརྩིས་ན་ཡང་ཏིས་ཚ་རུ་འགྲོ་ཞུ་གནམ་གཤིས་ཡ། འོ་འདི་གི་གནམ་གཤིས་ཏིས་སྐྱིད་པོ་འགྲོ་ཞུ་འདུག་ད་ལྟ་འདི་ཡ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་གམ་བྱས་ཡི་འདུག་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བའི།